མ་ལོ་བཀྲ་ཤིས་བདེ་ལེགས། Welcome to Ichire channel. ད་དེ་རིང་ང་ཚོ་ཀ་ལིང་པོང་ནས་སྤོན་ཊ་ལ་འགྲོ་ཡ་ཡིན། Means Dehradun Airport བར་འགྲོ་ཡ། ཨ་ནི་འདི་གི་བརྙན་ཐུང་འདི་ལྟ་ཡི་འདི་བྱེད་རོགས་གྱིས། Okay. ཨ་ནི་ནང་མ་སོང་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་འདི་ཁ་ལག་ཟ་ས་ཅིག་ལ་བཀག་ཡིན་དེ། With the མོ་ཊ་དེ་ང་ཚོ་མོ་ཊ་འདི་ཡག་པོ་འདུག་ཀ་ལིང་པོང་ཡོད་དེ་ཡིན་ན་ཡང་ངས་དེ་སི་ཀི་རིན་སྟོན་གོ་ལ་ལྟ་དང་ནམ་བར་འདི་ཕོན་ནམ་བར། Okay. ཁ་ལག་ལ་ཐུག་གོ། ང་ཚོ་གི་ཟ་ཁང་ནས་བིའུ། ད། ང་ཚོ་ད་གིན་ངེད་ནས་ཕ་ནས་སླེབས་ར། ཀ་ལིང་པོང་ནས་འདུག་སླེབས་རེད། འདུག་ཟིན་སླེབས། ད་ང་ཚོ་ད་ལྟ་ཕར་འགྲོ་རེད། སི་ལི་གུ་རི་འགྲོ་རེད། བག་དོ་ར་ཨེར་པོར་ཊི་ལ་ར་རེད། ད་ད་ལྟ་ང་ཚོ་དེ་ནས་ཕར་འདི་གནམ་ཐང་ལམ་ཁ་རེད་ཡ། འདི་ཇ་འཐུང་ས་འགྲོ་ཅིག་བཀག་ཡོད་པ་ད་ལྟ། ཨ་ནི་དེ་མ་ཇ་ཤིང་སྙིང་རྗེ་མོ་འདི་ར། དེ་ནས་མ་ལྟ་ད་ར། ཨོ། ག་འགྲོ་རེད། བོད་ལ་འགྲོ་ཡིན། བོད་ལ་འགྲོ་ལ། བོད་སྤོན་ཊ་ལ་འགྲོ་རེད། ད་ནང་ལ་ཅེག་ཨིན་བྱེད་འདོད་རེད། ད་དེ་ལ་ནང་ལོགས་ལ་འདི་སི་ཀེན་འགྲོ་བྱེད་ཡོད་ཟེར། ཕ་ཡུལ་དེ་ཅིག་མཐོང་གི་འདུག་ཡ། དེ་ཀའུ་འགྲོ་ཞིག་ད་འོ་དེ་ནས་ལྟ་གི་འདུག་ལྟ་ལོ། ཨོ་ད་ང་ཚོ་འགྲོ་ཡིན་ན་ཡ་ད་ལྟ་བོ་ཌིང་ག་རེ་ཁྱེད་རང་ཚོ་ངེད་ནས་ཁོ་རང་བོ་ཌིང་པཱ་སི་ཁྱེར་ནས་སླེབས་འོ་དེ་ར། ངེད་ནས་ཁོ་རང་ཨོན་ལའིན་རང་ནས་བཏོན་ནས་སླེབས་འོ་དེ། ད་ང་ཚོ་ཨིན་ཌི་གོ་ཅིག་ར། www.indigo.in ནང་ཨིན་ར་འོ་དེ་ར། འོ་འགྲོ་ཅིག་རེད་ཤ་འདི་ནང་ལོགས་ད་ང་ཚོ་བཏོན་མེད་ཡ་ངེད་ནས་ཡ། འོ་ཞིག་ད་ད་ལྟ་བཏོན་འོ་ཐུག་སི་ར། ཁྱེད་ཚོ་ངེད་ནས་བཏོན་ནས་ཤོག་ལབ་ཡ། ད་ད་ལྟ་ང་ཚོ་དེ་ལ་དེ་ག་རེ། དེ་མ་ཤིན་དང་ཨེར་པོར་ཊི་ཨོ་ཐོ་རི་ཊི་འདི་ནང་ལོགས་ལ་བཏོན་ཡོད་ལ། ཁ་ཅིག་ནང་ཚོ་ལྡེ་ར་ལྡུན་བར་དུ་ར་ལྡི་ལི་ལ་བརྗེ་པོ་རྒྱག་ར་འོ་ཞིག་ནས་ཡ། ད་དེ་ལ་བཏོན་ཡིན་རང་ར། ད་བོ་ཌིང་པཱ་སི་ནི། ང་ཚོ་བོ་ཌིང་པཱ་སི་རག་སོང་བ། དེ་ད་དེ། འདི་སུ་ཅིག་དོ་འདི་ངས་ཅིག་རེད་ཤི་དེ། ཨོ་ཁེ་དེ། གཉིས་གཉིས་ལི་རེད། ང་ཚོ་གཅིག་ལྡི་ལི་ནས་ལྡེ་ར་ལྡུན་ཊོ་ཊལ་བཞི་ཡོད་ར། འོ་ཞིག་དེ་བཞི་ལ་སླེབས་ད་འོ་ཞིག་རེད། ནི་ཡ་ཡོང་གི་ར་ཡ། ཨ་ནི་དེ་ལ་ཕ་ལའིཊ་ཅིག་དེ་མང་པོ་བྲིས་ཤག་ར། ཨ་ནི་དེ་ཅིག་དེ་བ་ལ་ཨ་ནི་ཉོ་ཆ་རྒྱག་རུ་ད་ཅིག་ཉོ་རུ་ཡིན་ན་དེ་ལ་འདུག་ར། ད་ང་ཚོ་ཕ་གི་ནས་སི་ཀེན་བྱས་རེད་ཤག་ད། དེ་ནས་ཕར་འགྲོ་ནས་སི་ཀེན་བྱས་རེད་ཤག་ཕར་འགྲོ་རེད་ཤག་དེ་བུ་མོ་ཤི་ད་སྟོང་པ་སྟོང་རྐྱང་རེད་ཤག་བུ་ཆོས་མང་པོ་རུ་ཤི་ཚང་ང་ཚ་བོ་འདུག་ཡ། ག་དེ། ག་ལེ། མང་པོ་ལེན། ག་ལེ་ན་ད་ག་ནི་ཅེ་གོ་མ་བི་ཌིའོ་ནང་ལ་ད་ཡ། རང་ཉིད་ལ་ཁྱེད་ཚོ་བི་ཌིའོ་རྒྱག་ད་མི་འདུག་ང་འདོད་མ་བྱེད་ལེ། कुछ भी। ཨོ་ད་ང་ཚོ་ཡ་ད་ལྟ་ཚང་མ་ཚར་སོང་ཡ། ད་ལྟ་སི་ཀེ་ནིང་བྱས་ད་ཅ་ལག་ད་ཚང་མ་ཚར་སོང་ཡ། ད་ད་ལྟ་དེ་ད་དེ་གནམ་གྲུ་འདི་མ་མཐོང་གི་འདུག་ད་ད་ལྟ་ཨེ་རེ་ཤི་ཡ་རེད། ད་ལྟ་ང་ཚོ་ཆུ་ཚོད་བེད་ཁོ་རང་ད་ལྟ་དགོས་རེད་ཤག་ཆུ་ཚོད་2་མ་ཟིན་གཉིས་སྐོར་དགུ་འདི་འོ་དེ་ཡ། ད་ད་ཆུ་ཚོད་10་དང་སྐར་མ་15་རེད་ཤག་ད་ང་ཚོ་12་ཆ་ག་གནམ་གྲུ་རེད་ཡ། འོ་ཞིག་ནས་ང་ཚོ་དེ་དགུ་འདི་རེད་ཤག་ད་དེ་གནམ་གྲུ་མཐོང་གི་འདུག་ཕ་གི་ད་ད་ཕ་གི་ལ་ཕ་གི་རྐང་འགྲོས་དེ་ནི་འགྲུལ་རེད་ཤག་ད་ང་ཚོ། བག་དོ་ར་གནམ་ཐང་ཆུང་ཆུང་ར་ཡ་འོ་ཞིག་ནི་ཡ། ཨ་ནི་འདུ་ཞིག་ནི་རེད་ཤག་ཨ་ནི་ད་ཡི་དེ་ཞིག་དེ་ར་རང་སྐྱིན། ད་ཡ་གནམ་གཤིས་དེ་ལ་ཡ་ཚ་བོ་ཡོད། ད་ག་ར་བར་ད་དེ་ལ་ཡ་ངོ་བ་ལི་གི་རུ་གནམ་གཤིས་འདུག་ཡ། དེ་ལ་བག་དོ་ར་སའིཌ་ཡ་སི་ལི་གུ་རི་སའིཌ་ཡ་ཚ་བོ་བོད་མི་ཚང་མ་ཤར་འགྲོ་གི་འདུག་ད་ནང་ཆུ་གི་ད་རྒྱབ་ངས་རྒྱབ་འདུག་ད་ད་ར་རྒྱ་གར་འདི་ཚོ། འོ་ཞིག་ནི་དེ་ལ་ཨེ་སི་བཏང་ཞིག་ད་ང་ད་ལྟ་པི་ཨེ་ཉོབ་ཞིག་ཡ་དོག་ལོ་འདི་ཚོ་གྲང་རྒྱ་གྱོན་བསྡད་ཡོད་ཡ། ཨེ་སི་བཏང་རླུང་འཁོར་བཏང་ཞིག་ད་གང་ཅི་अंतिम और आखिरी सूचना उन सभी यात्रियों को दी जा रही है जो स्पाइस जेट की फ्लाइट HJ8904 से दिल्ली की यात्रा कर रहे हैं। सभी यात्रियों से निवेदन है, गेट नंबर2 से जल्द से जल्द फ्लाइट की ओर प्रस्थान करें। स्पाइस जेट के साथ यात्रा करने के लिए धन्यवाद। This is the last and final boarding announcement for all the passengers traveling on. ད་ཁོང་ཚོ་ཚང་མ་འགྲོ་སྟེ། ད་ཡི་ད་སྟོང་པ་ཆགས་སྟེ། དེ་ཁོང་ཚོ་གནམ་གྲུ་ལས་དོ་སྤའིས་ཇེཊ་གནམ་གྲུ། སྤའིས་ཇེཊ་ཀ་ལར་དེ་གསར་པ་རེད་ཤག་དཀར་པོ་འདུག་ཤག་དེ་ཡ། ད་གཞི་ནས་ finally after 2 hours of waiting ང་ལས་ང་ཆ་ང་དེ་ང་འདི་གཉིས་ལས་ཡང་ཕ་ནས་ལྡི་ལི་ནས་ཚུར་ཡོང་དུས་ལ་ཡོད་ངའོ་ལས་ཧོ་ཡ། ག་འདྲས་ཧོ་ཡ། Finally. ཚོ་ག་འདྲས་འདུག་ད། ཨོ་ལྡི་ལི་མཇལ་ཡོང་ལགས་སོ། Yes, yes. ལས་ཀྱང་། ད་སླེབས་སོང་། IndiGo में आपका स्वागत है। ཨ་མ་ཧིན་དི་ཧིན་དི་རོལ་འདུག་ད་སླེབས་སོང་། ཨ་ཡ། ད་ག་རེ། ཊིཔས་འགྲོ་ཡོད་དེ་ངེད་ཀྱི་སབ་སི་ཀ་རའི་བར་ཚོ་ལ་ཅིག་ལས་ཡོད། ག་རེ་གནམ་གྲུ་ནང་འགྲོ་དུས། ད་ལྟ་དེ་ཚོ་ག་འདྲ་རོ་ཞིག་ད། གནམ་གྲུ་ནང་འགྲོ་དུས་ལ་ས་ཐ་མ་ཐ་མ་ཞིག་ད་འོ་དེ་ལ། ག་རེ་བི། གནམ་གྲུ་ནང་འགྲོ་དུས་ཐ་མ་ཐ་མ་དེ་ལ་མ་དེ་ལ་ཞིག་ཡ། ཨ་ནི་གང་འདི་ཚོ་ལ་དེ་སེབ་ཚ་ཡོད་རེད་འགྲོ། ང་ཚོ་ཡུ་ཊུབ་ནང་དེ་སྟ་ཡིན་པ། ཨོ་ཁེ། ཨ་ནི། ཡ་གཅིག་གསུང་ཡ་ཡོད། ཨ་ནི་ང་ཚོ་གི་ད་ལྟ་ཕ་ལའིཊ་ཅིག་ག་དེ་ད་ལྟ་ང་ཚོ་ལྡི་ལི་ལ་འགྲོ་ར། ཨ་ནི་ལྡི་ལི་ལ་འགྲོ། ཨ་ནི་ལྡི་ལི་ལ་ག་རེ་ཕ་ལའིཊ་འདི་ནེག་སི་ག་རེ་ཅེན་ཇི་བྱེད་ར་མ་ལེ་ཌའུན་བྱེད། ཨ་ནི་ནེག་སི་ཅེན་ཇི་བྱེད། ཨ་ནི་ནེག་སི་ལྡེ་ར་ལྡུན་ནི། ལྡེ་ར་ལྡུན་ཨོལ་མོ་སི་ལའིཀ་ད་ང་ཚོ་ལི་རེད། ཨོ་ཁེ། ད་ཡིན་རེད་ཕྱི་ད། ཨོ་ཁེ། ང་ཚོ་ལྡི་ལི་ལ་དུས་ཚོད་རག་ན་ང་ཚོ་ཨ་ནི་མེག་ཌི་ཟ་ཡིན་པ། མེག་ཌི་ག་ཁ་ལོ་མེག་ཌི་ཟ་ངེས་ཡོད་འགྲོ་དེ་ཤི་ད་ང་ཡ། སྔོན་མ་རེད་ཡར་ཡར་ད་ལོ་དྲུག་དེ་ད་ཟ་ངེས་འགྲོ་ངེས་འགྲོ་ནས་ཡ། ཟ་ངེས་ཟ་ཡ་འགྲོ་ནས་ད། ཨ་ནི་དོགས་པ་ཟ་ཡིན་ན་ཨ་ནི། If you have not subscribed my channel, then please do subscribe. ཨ་ད་ཡིན་དེ་ཤི་ད་ར། སྐུ་ཞབས་ཤིག་ཞལ་འདེབས་སྤྲོད་དེ་བཞག་ད་སླེབས་འགྲོ་འདུག་ར། ད་གིན་ང་གཉིད་ཤོར་ཤག་ཨ་འདི་རྗེས་ལ་ནན་ཏིས་ཆུ་ཚོད་རོ་གཏོང་ཨ་ནེཊ་ཕི་ལིག་སི་ཏིས་ད་ནི་ངས་ནི་ཨོཕ་ལའིན་ནང་ཌའུན་ལོཌ་བྱེད་དགོས་ཡ། འོ་ནི་སྟབས་ད་འདི་ད་སླེབས་འགྲོ་འདུག་ག་ཁོ་གི་ད་ཨ་ནི་ལྡི་ལི་གནམ་ཐང་ལ་ཐུག་གོ། ཁ་ཅིག་ལ་ནང་ལོགས་ཡ་ཨུ་ཚུགས་ནང་ལོགས་འཛུལ་ནི་ཧ་འོ་ཡ། ཁ་ཅིག་ནང་ང་ཚོ་ནེག་སི་ཡང་ཕ་ལའིཊ་ལེན་དགོས་ར་ཡ། འོ་ཅི་ལེ་ཆགས་རེད་བསམ་ས། ཟ་འགྲོ་ཉོ་ཞིག་ཁ་ལག་འགྲོ་ཡ། འོ་ཅི་ལེ་ཡིན་ན་ཤི་ལ་འོ་བསམ་ས། ཁ་ལ་ཟ་ང་ཚོ་འདི་འདི་ཡོ་མ་ཐུག་དགོས་རེད་བསམ་ངེས་ཡ། མ་ཐུག་ཨེག་ཛིཊ་བྱེད་ཨ་ནི་ཤི་ནས་ག་རེ་ཕར་སི་ཕ་ལོར་ལ་ལིཕ་ལེན་ནས་འགྲོ་ལ། ཨ་ནི་ཡང་རང་རྒྱ་པྲོ་སེ་སི་འདི་བྱེད་འོ་ལ། འོ་ཅི་ནི་ང་ཚོ་ཆུ་ཚོད་2་མ་མི་འདུག So we have to quick ར། མི་མགྱོགས་པོ་བྱེད་འོ་ལ། འོ་ཅི། First floor, first floor, first floor. ཨ་མ་ལིཕ་ཡོད་ཆེན་པོ་ད་ལོ། ཡོད་ཆེན་པོ་དེ་དེ་ཚང་མ་ཨེ་འདྲ་གཏོང་ག་ཕ་སི་ད། ད་ཨེ་འདྲ་ཆེན་པོ་དེ་ག་ཅི་ཅི་རེད་ཤི་དེ་ལ། ཞི་ན་ལ་ང་ཚོ་ལ་ཡ་པྲོ་སེ་སི་ཚང་མ་ཤི་ནས་འགྲོ་ཐུབ་ད་ཧོ་ཡ། ཐེངས་མ་གཅིག་རྐྱང་ཡ། ཡོ་ཡོ་ཆུ་རོ་ཡ། ང་ཚོ་གེ་ཊི་ནམ་བར་34་ལ་རྒྱུག་ལ་སྐད་ཆ་དྲིས་ཡིན་ཏེ་འོ་ལ། ད་ནི་བེག་གཉིས་ནི་ཕར་བཏང་ཚར་ར་ཡ། དེར་དུ་ན་དེར་གཉིས་ཡིན་ཏེ་ནི། འོ་ད་ང་ཚོ་དེ་ལ་ཡོད་ད་ལྟ། ང་ཚོ་ཕྱི་གནམ་གྲུ་ཆུ་ཚོད་4:55་ཅིག་ཤེས་ཡ། ཨ་ནི་ངོ་ཆེ་ནི་ཡ། ད་ད་ལྟ་ཆུ་ཚོད་1་2་ལ་མི་ཆུ་ཚོད་4་པ་ལ་འདི་ལ་སླེབས་ན་འགྲིག་གོ་རེད་ལ་ཟེར་ར། ཨ་ནི་སོ་ད་ལྟ་ཆུ་ཚོད་3་པ་རེད་ཤག་སོ་ཆུ་ཚོད་1་སྟོང་པ་དང་ཨ་ནི་ང་ཚོ་ཁ་ར་ཁ་ཉིན་གུང་ཧ་ལ་ཉོ་འགྲོ་གོ་སོང་ཤག་ད་ཟ་ཡ་དུས་ཚོད་ར་ན་ཟ་ཡ་ཡོད་ཞིམ་པ་ཉོ་ཡ་བ། ང་ཚོ་ཕ་ཡི་རེད་ཤག་ནམ་བར་34་ལ་བསྡད་ཡ་རེད་ལ་ཟེར། ཆུ་ཚོད་1་འདུག་སོ་ང་ཚོ་ཡོད་མགྱོགས་པོ་ཕྱིན་ད་ར། མགྱོགས་པོ་ཕྱིན་འོ་ཆ་ཁ་ཅིག་ན་ཅེག་ཨིན་པྲོ་སེ་སི་དང་ཚང་མ་ར་ཚང་མ་ཁ་ལོ་རེད། འོ་ནས་འགྲོ་ཐུབ་ས་ཡ་སི་ཊར་ཊིང་པྲོ་སེ་སི་ང་ཚོ་མགྱོགས་པོ་ཡོད་ར་ཞིམ་པ་ལ་ཧོ་ཡ་ཉ། ཤིན་འདི་ར་ཝེཇ་ཀོམ་བོ་འདི་ར་ཨ་ནི་ཝེཇ་ཅོ་མིན་ཀོམ་བོ་འདི་ར་ཨ་ནི་ཝེཇ་ཕ་རའི་རའི་སི་འདི་ར། ད་ངས་འདི་ལྔ་ཡི་ཝེཇ་ཕ་རའི་རའི་སི་དང་ཅི་ཀིན་ཡོད་སྒོར་མོ་485་ལ་ས་འདི་ལྔ་ཡི་ར་ཅི་ལི་ཅི་ཀིན་ཡོད་ཅི། ད་ཌྲིང་སི་ཡོད་ཕ་ནི་འགྲོ་ཅི་ང་འོ་སོ་ཕ་ཡི་ཞིམ་དོ་ཧོ་འགྲོ་ཞིག་འདུག་ཕ་ལ་ཕི་རེཤ་ཨེན་ཧེལ་ཐི་ལ་ཞིག་འདུག་དེ་ལ་ཡ། དེ་དག་དཔེ་དེ་འདི་ལ་ཕི་རེཤ་ཨེན་ཧེལ་ཐི་ལ་རེད། ད་དེ་ལ་ཡ་སི་མུ་ཐི་མང་དྲགས་ཤིག་བླུ་བེ་རི་སི་མུ་ཐི་སི་ཊོ་བེ་རི་སི་མུ་ཐི་མེང་གོ་སི་མུ་ཐི་རེད་ཤག་ད་ཡ། ཨ་འདྲ་མང་པོ་འདུག་ཨ་ནི་ངས་འདི་ལྔ་ཞིག་203་རེད་ཤག་203་རེད་ཤག Thank you. ཧ་ས་བ་ནི་ཅིག་ལྟ་བ། ལགས་སོ་ད་ཨོ་ཌར། ལན་ཆི་ཡོ་ཡོ་སེ་ར། ལག་པ་ཡོ་ཡོ་བྱས་ཏེ་ཚང་མ་ཡོ་ཁ་ཅིག་ན་ན་ང་ཚོ་ཡོ། ད་ལྟ་ཆུ་ཚོད་1་མ་མི་འདུག་ཨ་ནི་འོ་ཅི་ནི་ཁ་ལག་སླེབས་སི་ར་སྐར་མ་10་ནང་མགྱོགས་དྲགས་སླེབས་སི་ཡོ་ཨ་ནི། ཁ་ཡང་ཚང་མ་ཀ་མི་དང་ཕུན་ཚོགས་ད་ལྟ་ཕུན་ཚོགས་ཡི་སབ་ཝེ་ང་ཟེར་ར། ཁོ་ད་ལྟ་སླེབས་མི་འདུག་ཨེཊ་ལིསཊ་ཁོ་ཏེ་ཁི་འགྲོ་ཡོད་ར་ཡ་གནམ་གྲུ་དང་། ང་ཚོ་ངས་ཁི་འགྲོ་ཡ་ང་ཚོ་རེད་ངས་ཁི་འགྲོ་ཡ་མ་ར་འོ་ངས་ཏེ་ད་ཚང་མ་ཁི་འགྲོ་ཡ་མི་འགྱུར་རུ་ང་ཡ་མ་ཏེ་ད། མེང་གོ་སི་མུ་དི་དང་ཨ་ནི་ཚང་མ་དེ་རང་ལ་ཀམ་ལིཊ་བཏང་དགོས་བསམ་སོང་། འོ་ཅི་འདྲ། ཧེ་རི་ཤི་ད་ནི། ཨ་ནི་འདི་ལ་གོ་སོང་དངོས་གནས་ཤི་ན་ང་ཡ་མེག་ཌོ་ནལ་ཟ་ངེས་ཡོད་འགྲོ་ཟེར་ར་གོ་ཡོད་དེ་ལ་མི་འདུག་མེག་ཌོ་ནལ་ཡ། སོ་ཨ་ནི་ཁོ་ཕ་ཡི་བའི་སབ་ཝེ་ལ་སབ་ཝེ་ང་ཚོ་ཡི་ཡོད་རེད་ཡ། ཨོ་ད་ང་ནི་ཆ་ག་ཟ་སེ་ཡིན་ད་ར་ད་ལེར་ཤི་ནས་ཨ་ལ་པེག་བྱིན་ལེ་ཏག་ཏག་ཕྱིར་སབ་ཝེ་པེག་བྱའོ། གནམ་གྲུ་ད་ག་རེ་ཕུན་ཚོགས་ལེ། གནམ་གྲུ་ཐང་བྷས་སི་ཊེ་ཤན་དུ་སོང་ས་རེད། གནམ་གྲུ་ཐང་བྷས། ཡ་དང་པོ་ཉིད་ངས་ཤི་མཉམ་ཟའོ། ག་ལ་ནི་ཁྱོད་ཤི་པེག་བྱས་ར། མེང་གོ་སི་མུ་དི་ཨོ་ཁྱོད་ག་རེ་ང་ཡིན། ཆི་ཀིན་ཏེ་ཡ་རི། ཨ་ནི་འདི། ཊོ་ཊལ་ག་ཚོད་འགྲོ་སྐད། 390། 390 almost 400། ད་འོ་འདྲ་འགྲོ་རེད་ཤག་གལ་སྲིད་མཇུག་མ་རང་ཚོ་ཡང་ཧ་མ་ཧ་གོ་ཁ་ལོ་ད་ཁ་ལག་ཅིག་ཀོམ་བོ་འགྲོ་རེད་ཀོམ་བོ་ང་སབ་ཝེ་ཀོམ་བོ་ཡ་འགྲོ་སོང་འགྲོ་ཧ་མ་གོ་ན་ཡང་ཨིན་ཕོར་མེ་ཤིན་ཆེད་དུ་ལ་ར། KFC ཟ་སྙིང་བྲོ་སོང་། KFC ཟ་སྙིང་བྲོ་སོང་། ནའི་ཀི་ཟ་སྙིང་བྲོ་སོང་། ནའི་ཀི་ མི་འདུག་མི་འདུག་ཚང་མ་མི་འདུག་རེད་དེ་ལ་ཌོ་མེ་སི་ཊིག་ཨེར་པོར་ནང་། སྟོང་པ་སྟོང་རྐྱང་ཆགས་སོང་། སབ་ཝེ་ཚང་མ་འདི་ན་ལུས་ར། ད་འདི་ཁ་རེ་གར་ལིག་བྷི་རེཌ་ཅིག་གར་ལིག་བྷི་རེཌ་ཅིག་ཟ་སྙིང་བྲོ་སོང་ཡ། པི་ཛ་ཧཊ་ལ་ཡ། འདི་པི་ཛ་ཧཊ་ཅིག་ལ་འོ། ངས་གར་ལིག་བྷི་རེཌ་ར་ཏེ་ཏེ་ཏེ་པ་ཏན་ཇ་ལི་དེ་དེ་ལ་ཡི་འདུག་ད་ལབ། ཚོང་ཁང་རོལ་ཡོད་འདུག་ཏེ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 ་ད་ཕར་འགྲོ་ཧྲོ་ཡ་དེ་ནི་ཕར་ཕྱིན་ཁྱིན་འགྲོ་རེད། ཡ་པི་རི་མི་ཡམ་ལོན་ཇི་ལས་ཤི་འདུག་ར། ད་འདི་མི་ཡོད་ཚང་མ་དེ་ལ་ཁ་ལག་གང་ཞིག་ད་སྒོར་མོ་ཨ་ཙི་ཡིན་ན་ཧང་མ་སི་ད་མི་གོང་ཏིས་ཁྱེའུ་རུ་ཡོད་ན་མགོ་ཚོ་མ་སི་འདི་འགྲོ་སྟངས་འདི་ཡོ། ཨེ་འདྲ་རེད་ཤག་ཨ་ནི་ནི་ང་ཚོ་ནི་དེ་ཟེར་ར་ངས་ཞིག་འདི་གར་ལིག་བྷི་རེཌ་འདི་it cost me around 190 ར་bucks means the 180 188 འདུག་ཅི་རེད། Sorry, 188 ར། ཁ་ལ་ན་མ་ལ་ནི་ཡོ་པེ་ཀིང་ཡག་པོ་བྱས་ཤིག་དེ། ད་ནས་འདི་ཝལ་འདུག་ཡང་། ལྡི་ལི་གི་གནམ་གཤིས་ད་ལྟ་24་རེད། ད་ང་ཚོ་སྒུག་བསྡད་ཡོད་ར། ད་ང་ཚོ་བོར་ཌིང་ག་རེ་ཅེག་ཨིན་བྱས་ད་རུ་ལེས་ད་དུས་ཚོད་ཟིན་ཕའི་ནལ་ལི་ལེན་ཆོག་ད་ལྡེ་ར་ལྡུན་ལ་ལི་རེད་ཨ་ནི། ཨོ་ཁེ། ཡ། ཊོམ་ཨེན་ཇེ་རི། ཨོ། ཨོའི། སེ་ལེབ་རི་ཊི་མི་འདུག་འགྲོ་ཅི་འདུག་ས་ཆ་ག་ནས་ལེན། ཏུ་ཇ་དམ་འདི་ཡ་ལའིཕ་སེ་ཝར་རེད། ཇ་དམ་འདི་དོ་རེད། ད་འདི་ཡ་ང་ཚོ་དེ་ལ་བེད་སྤྱོད་ཡིན་ཡག་པོ་བཏང་ཡ། ད་ད་ལྟ་ཆུ་རྫོགས་སོང་ཡ། ད་འདི་མ་བསྡད་ཡ། ཆུ་ཚོ་ཁྱི་ལས་འདི་དཔེ་ཡག་པོ་འདུག་ཡ། ད་རང་ཚོ་ཡི་ཁྱེད་རང་ཚོ་ཡི་རེ་རེ་ཇ་དམ་རེ་ཆུང་ཆུང་ཅིག་ཀེ་རི་པོར་ཊེ་བལ་ཅིག་ཀེ་རི་བྱས་ན་ཡག་པོ་འདུག་ཡ། ད་ད་རིང་ད་རིང་ཡོད་ད་རིང་གཞི་ནས་ང་ཚོ་ལ་སིཊ་རག་སོང་། མ་ནམ་རྒྱུན་ནི་བྷས་ནང་ལ་སིཊ་རག་ཁག་པོ་དཔེ་འདུག་འདི་ཡ། ང་ཚོ་གནམ་ཐང་ང་ཅིག་བྷས་དེ་ནང་ད་ཕ་གནམ་གྲུ་བར་དུ་འགྲོ་ཡ་ཡིན་ར། ཨོ་ཁེ། ཨ་འདི་ཕ་ད་ད་ཏིས་ཀ་ཅིག་ཀྱང་ཤོད་དེ་ཅ་ལག་ཨིན་ཌི་ཞིག་འདི་བླུགས་འདུག་གལ་སྲིད་ཁྱེད་ཚོ་ཧ་གོ་མེད་ན་ཅ་ལག་ཨིན་ཌི་བླུགས་དེ་ཨིན་ཌི་འདི་ཨིན་ཌི་གོ་ཞིག་དེ་འདི་འདུག་ས་ན་ང་ཚོ་གནམ་གྲུ་ཡིན་ཟེར་ད་འདི་ཡ། ང་ཚོ་གནམ་གྲུ་འགྲོ་འདི་འདུག་ས་ཅ་ལག་རེ་ཞིག་རེ་ཞིག Oh, finally in Dehradun. ཐང་ཆད་སོང་། གནམ་གྲུ་ནང་འབྲེལ་བ་བྱེད་ཀྱི་ཡིན། སླེབས་སོང་ལྡེ་ར་ལྡུན་ལ་ཕའི་ནལ་ལི། སླེབས་སོང་། ནང་ལ་སླེབས་སོང་། ནང་སླེབས་སོང་། ནང་ལ་སླེབས་སོང་། ནང་སླེབས་སོང་། ངའི་ཆའིལ་ཧུཌ་ཀྱི་འཚར་ལོངས་བྱེད་ས་ལ་སླེབས་སོང་། ཨ་ལེ་ལེ་འོ་རེད། ཁོ་ཉི་མ་སློབ་གྲྭ་མ་སུ་རི་ར་ཡ་འོ་ཕྱིན་ཡ། མ་སུ་རི་ག་རེ། མ་སུ་རི་ཧོམ་སི། ཧོམ་སི། མ་སུ་རི་བོད་ཁྱིམ་སློབ་གྲྭ། རེད་རེད་རེད། སློབ་གྲྭ་ཡོད་རེད། ཤིང་ནགས་ནང་གི་མེ་ཏོག་མ་འབྲེལ་ལོ་འགྲོ་འགྲོ། ག་རེ། ཨི་སི་ཌི་གི་ཅེ་ནལ་ཟེར་མཁན་ནང་ལ་ཤིང་ནགས་མེ་ཏོག་མང་པོ་ཡོད་ཀྱི་རེད། ཞི་བདེའི་ས་བོན། Seed of Peace། མ་སུ་རི་ཧོམ་སི་ལ་བར་དུ་ཡིན་རྒྱུ་ཁོ་རྡོག་རྡོག་ཡ། ཞི་མ་ནང་ངོ་ཚུམ་འདོད་ཨེ་རེད། མ་སུ་རི་ཧོམ་སི་གི་ཕྲུ་གུ་དེ་ཚོ་ཤིང་ནགས་མེ་ཏོག་ཡིན་ལ་ཡོད་ད། ཇོ་ལི་གྷི་རན་ཌི། Finally ཇོ་ལི་གྷི་རན་ཌི་འདི་ཡིན་རྒྱུ་སྨན་ཁང་འདི་ཡོད། ཇོ་ལི་གྷི་རན་ཌི་གི་ཨ་ནི་སྨན་ཁང་གི་འགྲམ་ལ་ཡོད་རེད། འོ་དེ་མིང་ལ་ལྟ་ནས་སྨན་ཁང་འདི་ལ་ལྟ་ནས་ཇོ་ལི་གྷི་རན་ཌི་ཨེར་པོར་ཊི་ལ་འདི་ལ་བཏགས་རྒྱུ་རེད། དེ་ལ་མིང་གཅིག་ལྡེ་ར་ལྡུན་ཨེར་པོར་ཊི་ལབ་དགོས་ར། ཨ་ནི་ཚོ་རང་ད་གི་ཧ་རི་ད་རིང་ད་ཐེངས་མ་དང་པོ་ཞིག་ལེན་པ་ངས་སྟོན་འོ་དེ་ལ་ད། ལ་ད་ཧ་རི། ཐེངས་མ་དང་པོ་བག་ཌོག་ར་ཨེར་པོར་ཊི་ལ་སླེབས། ཐེངས་མ་དང་པོ་ཀ་ནེག་ཊིང་ཕ་ལའིཊ་རེད། ཐེངས་མ་དང་པོ་ལྡེ་ར་ལྡུན་ཨེར་པོར་ཊི་སླེབས་སོང་། ཨ་ཡ། མང་པོ། ད་རིང་ཕར་སི་ཊའིམ་མང་པོ་ཨེགས་པི་རི་ཡན་སི་བྱས་རེད་ཟེར། ཨ་རའི་ཝལ་དང་ང་ཚོ་སླེབས། དེ་ནས་ང་ཚོ་བེ་གེཇ་ཀའུན་ཊར་ནམ་བར་2་ལ་ཡོད་རེད། ཀའུན་ཊར་2་ལ་ཡོད་རེད། ཊ་ཝལ་ལ་གེཇ། ད་སླེབས་སོང་། ཨ་ནི་ཐུག་གོ། འདི་སྒང་ལ་རི་མོ་ཡུན་སྙིང་རྗེ་མོ་བཏབ་འདུག་དེ་པི་རིན་ཊི། ཨ་མ་ཤི། Uttarakhand welcomes you. And then, oh my, you know, like, oh my. Finally ད་ནང་ལ་འགྲོ་དེ་ཡོད། ཨ་ནི་ད་འཚོ་བ་སྐྱིད་པོ་ཞེ་དྲག་འདུག་ལོ་གསར་བཏང་ང་རེད་ཡིན་ནང་ལ། ཨ་ནི་ནང་ལ་ཐུག་གོ་རང་ཚོ་ལས་བྱ། ཨོ་ལགས་སོ། ཨ་ནི་འདུག་སེ་བྱས་ནས་ད་རིང་གི་ངའི་བརྙན་ཐུང་འདི་རྫོགས་པ་ཡིན། ཨ་ནི་གྲུབ་པ་ཡིན་ལས་བྱ། Like, share and subscribe to my YouTube channel. Bye bye. ཨ་ནི་སྤོན་ཊ་གི་བརྙན་ཐུང་འདི་ལ་ཨ་ནི་ཐུག་གོ། ད་ནེག་སི་བརྙན་ཐུང་འདི་ན་ཐུག་གོ། Bye bye.